མཛའ་ཞིང་བརྩེ་བའི་སྤྱང་ཀི་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ་དཔལ་འབྱོར་ལགས་ཀྱིས་བརྩམས་ནོ་གི་གཙུག་གཡུ་ཞེས་པ་སྒྲོག་འདེད་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། གཙུག་གཡུ་ལས་ལེའུ་དགུ་བ། གདོན་འདྲེས་གནང་བའི་དངོས་གྲུབ། དཔལ་ལྡན་གྱི་རྣ་བར་ས་དབང་ཆེན་མོ་དང་ལྷ་སའི་བར་གྱི་གཏམ་གླེང་དེ་ཐོས་རྗེས་སུ། ད་ལྟ་ས་དབང་ཆེན་མོ་ནི་རང་ཉིད་ལ་ཁོང་ཁྲོ་ཟ་བ་མ་ཡིན་པར། ཡེ་ཤེས་མཁའ་འགྲོ་ལགས་རྟག་ཏུ་དེ་གར་ཡོང་བར་ཐུགས་མ་དགྱེས་པ་ཡིན་པ་གསལ་རྟོགས་བྱུང་བ་དང་། ད་ལྟ་ས་དབང་ཆེན་མོས་ཀྱང་ཨ་ཅག་གསལ་སྒྲོན་ལགས་ཀྱིས་བཏང་བའི་གཏམ་དཔེ་དེ་ཐེངས་གཉིས་སྐྱོར་ཞིང་། ལྷག་དོན་དུ་གསལ་སྒྲོན་ལགས་ཀྱིས་ད་གིན་ཡེ་ཤེས་མཁའ་འགྲོས་ང་ལ་སྐད་ཆ་བཤད་པར་གཏམ་དཔེ་དེ་བཏང་བ་དང་། ད་ལྟ་ས་དབང་ཆེན་མོས་ལྷ་སྲས་དང་ཡེ་ཤེས་མཁའ་འགྲོའི་བར་ལ་ཡང་གཏམ་དཔེ་དེ་བཏང་སོང་བསམ་སྟེ་དགོད་སིག་སིག་ཏུ་ཤོར་བ་དང་ཆབས་ཅིག་གསལ་སྒྲོན་ལགས་ཀྱིས་ང་ལ་མཐོང་ཆུང་དང་དམའ་འབེབས། སེམས་ཅན་གྱིས་བྱེད་པའི་སྤྱོད་ཚུལ་ལ་སྙིང་ཚིམ་པའི་ཡ་ལན་ཞིག་སྤྲད་སོང་བསམ་སྟེ་དགའ་སྣང་ཡང་བྱུང་། འོན་ཏེ་སླར་ཡང་བསམ་བློ་ཞིག་བཏང་སྐབས། གལ་ཏེ་དེ་རྣམས་ཡེ་ཤེས་མཁའ་འགྲོས་ཐོས་ན་བློ་ཕམ་པར་མི་འགྱུར་རམ་སྙམ་སྟེ་དངངས་འཚབ་བྱེད་བཞིན་པའི་སྐབས་སུ། ཡེ་ཤེས་མཁའ་འགྲོ་ནི་ནམ་ཀུན་དང་མི་འདྲ་བར་མགོ་བོ་དུད་ཅིང་བཞིན་མདངས་ལྷག་པར་ཉམས་པའི་ངོས་ལ་འཛུམ་མདངས་ཀྱི་དྲི་དང་བྲལ་བའི་ངོ་ཚ་ཁ་སྐྱེངས་ཀྱི་རྣམ་འགྱུར་ཞིག་བསྟན་ནས་ལྷ་སྲས་ཀྱི་གཟིམ་ཆུང་ནས་ཐོན་ཏེ་དཔལ་ལྡན་ལ་མིག་ཀྱང་མ་བལྟས་པར་སྐས་ཀ་ནས་བབས་སོང་། ཡེ་ཤེས་མཁའ་འགྲོ་ཁྱིམ་དུ་སླེབས་རྗེས་ཁང་བ་སྦུག་གི་གདན་ཐོག་ཏུ་ཁ་སྦུབ་ལོག་སྟེ་ཉལ་ནས་བར་མ་ཆད་པར་ངུས། ཚུལ་འདི་གསལ་སྒྲོན་ལགས་ཀྱིས་མཐོང་སྟེ་གང་གི་དོན་དུ་ངུ་བའི་རྒྱུ་མཚན་དྲིས་ཀྱང་ལན་ཚིག་གཅིག་ཀྱང་མ་བྱུང་སྟབས་ཐབ་ཚང་དུ་ཡོང་ནས་དཔལ་ལྡན་ལ་ཞིབ་ཆ་དྲིས་པས། དཔལ་ལྡན་གྱིས་ས་དབང་ཆེན་མོ་དང་ལྷ་སྲས་གཉིས་ཀྱི་གླེང་མོལ་གོ་ཐོས་བྱུང་བ་རྣམས་ཆ་ཚང་བཤད་པའི་ཐོག་ལ། ད་དུང་སེང་ཕྲུག་ལུས་སྟོབས་ཆུང་ཡང་སེང་གེའི་རྒྱུད། ཨབ་སོག་ར་བ་རྫིག་ཀྱང་སྒོ་ཁྱིའི་རྒྱུད། སྐྱེ་ས་རུས་ཁུངས་མེད་ན་སྤྲེའུ་ཡིན། རིགས་རུས་ཆོ་བ་སྤྱད་ན་དུད་འགྲོ་ཡིན་ཞེས་པའི་གཏམ་དཔེ་དེ་སྙིང་ཚིམ་གྱི་ཆེད་དུ་ནན་མོར་སྐྱོར་བས། གསལ་སྒྲོན་ལགས་ཡུད་ཙམ་ཞིག་ཕྲག་པ་ལྷོད་ནས་ཅང་མི་སྨྲ་བར་བསམ་བློ་བཏང་བའི་རྗེས་སུ། གློ་བུར་དུ་སྣ་ཁུང་ནས་ཧུ་ཞེས་སྣ་ཤུ་ཞིག་བརྒྱབ་སྟེ་རྡོག་སྒྲ་དང་བཅས་ཏེ་གོམ་ཞེང་ཆེན་པོས་ཡེ་ཤེས་མཁའ་འགྲོའི་འགྲམ་དུ་ཡོང་། དེ་ནས་ཅུང་ཟད་ངར་ཤུགས་ལྡན་པའི་སྒོ་ནས། བུ་མོ། སེམས་སྡུག་བྱེད་དགོས་མ་རེད། ང་ཚོ་ནི་མགར་བ་དང་ཤན་པ་སོགས་གདོལ་བའི་རིགས་མ་ཡིན་པར། ལྷ་སའི་ནང་གི་ཚོང་བ་འབྲིང་གྲས་ཤིག་ཡིན་པས་ལྷ་སའི་སྐུ་ཞབས་དང་འབྲེལ་བ་བྱེད་མི་ཆོག་པ་གང་ཡོད། གསུང་རྒྱུ་བླ་མས་གསུང་ཡོང་། མཛད་རྒྱུ་བླ་མས་མཛད་ཡོང་། དེ་ལས་ལྷག་པ་སྐུ་དྲག་གི་གཡོག་མོ་མཉམ་དུ་སྡོད་མཁན་མེད་པ་མ་རེད། བུ་མོ་ལོངས་ཤོག་བུ་མོ་རང་མགར་བ་ཤན་པ་གང་ཡང་མ་རེད། ལྷ་སའི་སྐུ་ཞབས་ཀྱིས་མཉེས་པོ་གནང་ན། ས་དབང་ཆེན་མོར་ཐབས་ཤེས་མེད་པ་བཟོ་ཐུབ་ཀྱི་རེད། བུ་མོ་སེམས་སྡུག་མ་བྱེད། ཡར་ལོངས་ཤོག་ལན་གཅིག་སྣ་བརྡབ་ཅིང་སེམས་པ་མ་ཤོར། ད་དུང་ཡེ་ཤེས་མཁའ་འགྲོར་སེམས་གསོ་དང་སྐུལ་མ་བྱེད་པའི་སྐབས་སུ། དཔལ་ལྡན་གྱིས་སྐུ་ངོ་མི་དཔོན་དང་ལྕམ་ཆུང་སྐུ་ཞབས་ཕེབས་ཀྱིན་འདུག་ཅེས་པའི་བརྡ་བསྐྱལ། དེ་མ་ཐག་ཏུ་གསལ་སྒྲོན་ལགས་ཀྱིས་སྐད་ཆ་ཤོད་མཚམས་བཞག་སྟེ་བྲེལ་འཚུབ་ངང་ཚོང་དཔོན་དགྲ་ལྷ་ཚོང་ཁང་ནང་དུ་སྐད་བཏང་སྟེ་མཉམ་དུ་བསུ་བ་བྱེད་པར་སོང་། ཚོང་དཔོན་དང་ལྕམ་ཆུང་གཉིས་དགྲ་ལྷའི་གཟིམ་ཆུང་དུ་སླེབས་རྗེས། མི་དཔོན་གྱིས་ཞྭ་མོ་གཡོག་པོར་སྤྲད་དེ་གདན་ཐོག་ཏུ་ལྷོད་པོར་བསྡད་ནས། ཚོང་དཔོན་ལགས། ངས་བར་སྐོར་གྱི་ཚོང་ཁང་ཁག་ལ་ཚོང་རྫས་གསར་བ་གང་དང་གང་ཡོད་མེད་ལྟ་བཞིན་དུ་བར་སྐོར་ཧྲིལ་བོ་ཞིག་བརྒྱབ་པས། ད་ནི་རྦད་དེ་ཆད་སོང་། ངལ་གསོ་ཅུང་ཟད་རྒྱག་པར་ཡོང་བ་ཡིན། ཞེས་དབུགས་རིང་ཞིག་བཏང་ནས་ལབ་པས། ཚོང་དཔོན་གྱིས། ལོ་ཤས་རིང་དུ་ཚོང་ཁང་མང་བོ་འཕར་སྣོན་བྱུང་བ་མ་ཟད། དེ་རིང་ཉི་མ་ཧ་ཅང་ཚ་བོ་འདུག་པས་སྐུ་ངལ་ཡོང་དང་ཡོང་། སྐུ་ངོ་ཏོག་ཙམ་ལྷོད་ལྷོད་དུ་བཞུགས་རོགས་གནང་། ཞེས་བཤད་ཚར་མ་ཐག་ཏུ། ཨ་ཅག་གསལ་སྒྲོན་ལགས་ཀྱིས་སེམས་རྩ་འཁོལ་བའི་ངང་ལ་སྐད་ཆའི་མུ་མཐུད་དེ། དེ་རིང་གདན་འདྲེན་ཞུ་མི་དགོས་པར་ཆིབས་བསྒྱུར་གནང་བ་དེ་ཧ་ཅང་དགའ་བོ་བྱུང་། དམ་ཚིག་ཡོད་པ་རང་རེད། དེ་རིང་སྔ་བོ་ནས་ཁྱེའུ་ཆུང་ཁ་རྫི་ཞིག་ལ་ཆུ་བརྒྱབ་པ་ཡིན་པས་སྦྲང་རྩི་དང་འདྲ་བ་ཞིག་བླངས་ཤིག་དེ་རིང་ཡིན་ན་ལྷན་རྒྱས་གཉིས་སྐུ་ལྷོད་ལྷོད་གནང་སྟེ་བཞུགས་གདན་འཇགས་རོགས་གནང་། ཞེས་བཤད་པ་དང་བྲེལ་བྲེལ་འཚུབ་འཚུབ་ཀྱིས་དཀར་ཡོལ་དཀར་སང་གཉིས་བཙུགས་ཤིང་། རྒྱ་གར་དུ་ཐོན་པའི་ཤེལ་གྱི་ཆང་སྣོད་ཡིད་དུ་འོང་བ་ཞིག་གི་ནང་ནས་མར་ཁུའི་མདོག་དང་ལྡན་པའི་ཁྱེའུ་ཆང་དང་པོ་དཀར་ཡོལ་གང་བླུགས་མ་ཐག་ཏུ་སོག་ཞེས་པའི་སྒྲ་དང་བཅས་ལྦུ་བ་ཁྲོམ་ཁྲོམ་བྱེད། དེ་ནས་མི་དཔོན་སྟངས་དཔྱལ་གཉིས་ལ་གུས་ཞབས་དང་བཅས་ཏེ་ཕུལ། སྐབས་དེར་དཔལ་ལྡན་ནི་ཁོ་བོའི་འགྲམ་དུ་ལངས་ནས་ཡོད་ཅིང་། དེ་རིང་ནི་ནམ་ཀུན་དང་སྐུ་མགྲོན་ཆེ་གྲས་ཕེབས་སྐབས་དང་འདྲ་བར་ཨ་ཅག་གསལ་སྒྲོན་ལགས་རང་ཡུལ་གྱི་སྣེ་ལེན་བྱས། ལྷག་དོན་དུ་དེ་རིང་ཡེ་ཤེས་མཁའ་འགྲོ་སེམས་པ་ཧ་ཅང་མི་སྐྱིད་པ་བྱས་པའི་རྐྱེན་གྱིས། དཔལ་ལྡན་ཡང་བློ་མི་བདེ་བར་དལ་བར་ཁང་བ་སྦུག་གི་སྒོ་འགྲམ་དུ་སོང་སྟེ་བལྟས་པས། ཡེ་ཤེས་མཁའ་འགྲོ་ནི་ངུ་སྐད་མི་རྒྱག་ཅིང་ལུས་ཀྱི་སྟོད་ཆ་སིག་སིག་ཏུ་འཕར་བར་བྱེད་པས་ད་དུང་ངུ་བཞིན་ཡོད་པ་ཚོར་ཏེ་སེམས་སྡུག་ཆེན་པོས་མནར་བས། གོམ་པའི་འདེགས་འཇོག་རེ་རེ་ཡང་བྱ་ཉའི་ལྷམ་གྱོན་པ་ཇི་བཞིན་དུ་བུ་བ་ཉིད་ལས་འགྲོ་མི་ཐུབ་པར་གྱུར། རིམ་བཞིན་གྱེན་འཛེགས་ཀྱི་ནང་ནས་བབས་ཏེ། ཐེམ་པའི་ཐོག་ཏུ་འགྲམ་པ་ལག་པར་བརྟེན་ཏེ་ཙོག་པུར་བསྡད་ནས། སད་སེར་གྱིས་གདུང་བའི་ལོ་ཏོག་ལྟར་དུ་མགོ་བོ་དུད་དེ་སེམས་པ་སྐྱོ་བའི་ངང་ནས་གནས་པ་ན། ཚུལ་དེ་བུ་མོ་བདེ་སྐྱིད་ཀྱིས་མཐོང་བས་ཚུར་ཡོང་སྟེ་དཔལ་ལྡན་གྱི་འཁྲིས་སུ་བསྡད་དེ། དཔལ་ལྡན། དེ་རིང་ག་རེ་བྱུང་སོང་ངམ། ཨ་ཅག་གསལ་སྒྲོན་ལགས་ཀྱིས་གཤེ་གཤེ་བཏང་བྱུང་ངམ། ཞེས་དཔལ་ལྡན་གྱི་རྣམ་འགྱུར་ལ་ལྟ་བཞིན་འདྲི་བར་བྱེད། གཤེ་གཤེ་བཏང་མ་སོང་། འོ་ན་ན་གི་འདུག་གམ། ན་གི་མི་འདུག་འོ་ན་མ་སྐྱིད་པ་བྱེད་དགོས་དོན་གང་ཡིན་ནམ། ཡེ་ཤེས་མཁའ་འགྲོ་ལགས་སེམས་པ་སྡུག་ནས་ད་དུང་ངུ་བཞིན་བསྡད་ཤག་ཅེས་དཔལ་ལྡན་གྱིས་སྐྱོ་སྣང་གི་སྒོ་ནས་བཤད་པས། བདེ་སྐྱིད་ནི་གདོང་ཤས་ཀྱང་ལོག་སྟེ་དངངས་འཚབ་ངང་དཔལ་ལྡན་གྱི་དཔུང་བ་ནས་འཐེན་ཙམ་བྱས་ཏེ། ཡེ་ཤེས་མཁའ་འགྲོ་ལགས་ངུས་ན་དཔལ་ལྡན་རང་མི་སྐྱིད་པ་བྱེད་དགོས་དོན་གང་ཡིན་ནམ། ཞེས་ཡ་མཚན་གྱིས་དྲིས་པའི་ལན་དུ་དཔལ་ལྡན་གྱིས། དེ་རིང་ཡེ་ཤེས་མཁའ་འགྲོ་ལགས་ལྷ་སྲས་འཇིགས་མེད་གྲགས་པར་ཞལ་ཏོག་འབུལ་བར་འགྲོ་དུས། ས་དབང་ཆེན་མོས་ལྷ་སྲས་ལ་བཀའ་བཀྱོན་གནང་ནས། ཡེ་ཤེས་མཁའ་འགྲོ་ལགས་ནི་སྐུ་དྲག་གི་རྒྱུད་པ་མ་ཡིན་པར་དམངས་རིགས་ཀྱི་རྒྱུད་པ་ཡིན་པའི་དབང་གིས་འབྲེལ་བ་མ་བྱེད་རོགས་གསུངས། ཞེས་ལབ། ཡང་བདེ་སྐྱིད་ཀྱིས། ལྷ་སྲས་དང་ཡེ་ཤེས་མཁའ་འགྲོ་གཉིས་འབྲེལ་བ་བྱེད་དང་མི་བྱེད་ལ་ང་ཚོར་ཁྱད་པར་གང་ཡོད་དམ། ཞེས་ཤོད་བཞིན་དུ་རང་དབང་མེད་པར་གད་མོ་ཧ་ཧ་ཞེས་ཤོར་བས་དཔལ་ལྡན་གྱིས། བདེ་སྐྱིད། དོན་དེ་གཅིག་པུ་མ་རེད། ས་དབང་ཆེན་མོའི་བཀའ་མོལ་རྣམས་ལྷ་སྲས་ཀྱིས་ཡེ་ཤེས་མཁའ་འགྲོ་ལགས་ལ་ལབ་ནས་སེམས་སྡུག་ཆེན་པོ་བྱེད་ཀྱིན་འདུག་ཅེས་བཤད་པས། དེའི་འཕྲལ་བདེ་སྐྱིད་ནི་ལག་པ་ཡ་གཅིག་དཔལ་ལྡན་གྱི་ཕྲག་པར་འཆང་ཡོད་པ་དེ་ཡང་ལྷོད་དེ། ཧ་ལས་ཧོན་ཐོར་གྱི་རྣམ་པ་ཞིག་ཐོན་ཞིང་། མིག་གཉིས་འཁྲིགས་པས་དཔལ་ལྡན་ནི་ཡེ་ཤེས་མཁའ་འགྲོའི་གཟུགས་སྣང་དུ་འགྱུར་བར་མཐོང་། དེ་ནས་དལ་བར་ཡར་ལངས་ཏེ་མིག་གཉིས་གཡོ་བ་མེད་པར་ད་དུང་དཔལ་ལྡན་ལ་ལྟ་བཞིན་དུ། གོམ་པ་ཕྱིར་བགྲོད་ཀྱིས་སོང་བ་ན། ཁྲོན་པའི་ཁ་ཡི་བན་སྟེགས་ཀྱི་འགྲམ་དུ་སླེབས། ཧ་ལས་ཧོན་ཐོར་གྱི་རྣམ་འགྱུར་དེ་ནི་རིམ་བཞིན་སྐྱོ་སྣང་ཆེ་བ་ཞིག་ཏུ་འགྱུར་ཞིང་། ཆུ་མིག་ལྟར་དྭངས་གསལ་གྱི་མིག་གཉིས་ནས་བབས་པའི་མཆི་མའི་རྒྱུན་ནི་ཁ་གྱེན་དུ་ཕྱོགས་པའི་མཁུར་ཚོས་ཀྱི་ཐོག་ཏུ་འགྲིལ་བཞིན་པའི་ངང་། བན་སྟེགས་ལ་ཉེ་སྟེ་སྐྱོ་གླུ་འདི་ལྟར་བླངས་སོ། ཉི་མ་ནམ་མཁར་ཤར་ཡང་དྲོད་ལ་བཏང་སྙོམས་མི་འདུག་འོད་ཟེར་གཞན་ལ་འཕྲོས་འཕྲོས་ང་ལ་འཕྲོ་རྒྱུ་མི་འདུག་སྙིང་གི་ཚ་རླབས་བཞུར་བས་མཆོད་མེ་ཁྱེད་ལ་ཕུལ་ཡང་། ཐུགས་རྗེའི་སྤྱན་གྱི་འོད་ཟེར་རྟག་ཏུ་གཞན་ལ་འཕྲོ་གི། ནོར་མེད་དབུལ་བོའི་མི་ལ་ལྟོ་གོས་ཁག་པ་མ་བསལ། འདོད་པར་འགྲོ་བའི་བྱམས་པ་ཐོབ་པའི་སྐལ་བ་མི་འདུག་རྣམ་པར་དག་པའི་སེམས་དང་རྒྱུ་དངོས་གཉིས་པོ་བསྡུར་ན། བྱམས་པའི་སེམས་ཀྱི་ནང་ལ་རྒྱུ་དངོས་རྩ་བ་ཆེ་ལ། བུ་མོའི་བརྩེ་སེམས་མཚོན་པའི་ཁྲག་གི་མིག་ཆུ་བཏང་ཡང་། སྲས་མོའི་ཟུར་མིག་གཅིག་གིས་བྱམས་པའི་བློ་ཁ་ཁྲིད་སོང་། ཡེ་ཤེས་མཁའ་འགྲོ་ལགས་ཀྱིས་རྒྱུ་དང་ནོར་གྱི་ལྕགས་ཀྱུས་བུ་མོའི་སྙིང་ཁམས་ནང་གི་ཉ་མོ་འཛིན་པ་གནང་སོང་། བློ་ལ་འགྲོ་བའི་མི་དེས་སེམས་པ་ཁུག་རོགས་བྱས་ན། མི་ཚེ་དམྱལ་བའི་འཕྲང་ལ་ཕར་རོགས་ཚུར་རོགས་བྱས་ཆོག་ནམ་མཁའི་བླ་མ་དཀོན་མཆོག་དྲང་བོ་གནང་རོགས་གནོངས་དང་། ཉམ་ཆུང་དབུལ་བོའི་མི་ལ་འཇིག་རྟེན་མི་ཡི་ཨེ་ཡིན། ཞེས་སོ། བདེ་སྐྱིད་ཀྱིས་སྐྱོ་གླུ་འདི་ལྟར་བླངས་པའི་རྗེས་སུ། སེམས་སྡུག་ཆེན་པོས་མིག་ཆུ་འདོན་བཞིན་བསྡད། དཔལ་ལྡན་སེམས་ཀྱིས་མ་བཟོད་པར་འགྲམ་དུ་སོང་སྟེ། བདེ་སྐྱིད། སེམས་པ་མ་སྐྱོ། ང་ནི་རྒྱུ་ནོར་ལ་རྔམ་ཞིང་རྒྱུ་འབྲས་ལ་མི་བརྩི་མཁན་ཞིག་མིན་ལ། ལྷག་དོན་དུ་ཡེ་ཤེས་མཁའ་འགྲོ་ལགས་ནི་རྒྱུ་དངོས་ཀྱི་མི་སེམས་བསླུ་མཁན་ཞིག་གཏན་ནས་མ་ཡིན་པར། སེམས་པ་བཟང་བ་དང་གཞུང་དྲང་བ། སྙིང་རྗེ་ཆེ་བ་ཞིག་ཡིན་པ་མ་ཟད། བདེ་སྐྱིད་ཁྱོད་རང་ཡང་ཆུང་དུས་ནས་བྱིས་པའི་སྨིན་འབྲས་སུ་བརྩིས་ཏེ། དགའ་སྣང་ཆེན་པོ་བྱེད་པ་དང་། ཁྱོད་ལ་ཤ་ཚའི་འབྱུང་བ་ནམ་ཡང་མི་ལྷོད་པའི་བརྩེ་སེམས་ཟབ་མོ་དང་ལྡན་པ་ཞིག་ཡིན་པས། ཡེ་ཤེས་མཁའ་འགྲོ་ལགས་སུ་ཚིག་མཚོན་འདེབས་པར་མི་རིགས། སྤྱིར་ན་མི་དང་མིའི་བར་གྱི་རྣམ་པར་དགའ་བའི་བརྩེ་དུང་ཞིག་ཡིན་ཕྱིན། དེ་ནི་ཟུར་མིག་ལྟ་ཐེངས་གཅིག་གམ། ཡང་ན་རྒྱུ་དངོས་ཀྱིས་ཉོ་ཐུབ་པ་ཞིག་ཅི་ནས་ཀྱང་མ་ཡིན། ཡང་སྒོས་སུ་བདེ་སྐྱིད་རང་ལ་དཀའ་ངལ་འཕྲད་པའི་སྐབས་སུ་ཡང་། ངས་གང་ཐུབ་ཅི་ཐུབ་ཀྱིས་སྐྱོབ་རོགས་བྱས་མྱོང་བས། བཅོས་མིན་གྱི་གདུང་སེམས་དེ་ཡང་རྒྱུ་དངོས་ལ་བརྟེན་ནས་གསོ་སྦྱོར་གྱི་བྱ་བ་ཞིག་མ་ཡིན་པར། ཁྱོད་ཀྱིས་ཤེས་གསལ་ཡིན་པར་བརྟེན། མནོ་བསམ་ཞིབ་མོར་ལེགས་པར་བསྟེན་དགོས་པ་ལས། སེམས་སུ་གང་འཆར་བ་གང་བྱུང་དུ་ཤོད་པ་ནི་གཏན་ནས་མི་འོས། གལ་ཏེ་དེ་ལྟར་བྱས་ཚེ་དགྲ་དགའ་གཉེན་སྡུག་གི་མཐའ་འབྲས་ཤིག་ལ་ཕན་ཆ་གང་ཡང་ཡོང་རྒྱུ་མེད། བདེ་སྐྱིད་རང་ནི་བསམ་བློ་གཏོང་ཤེས་མཁན་ཞིག་ཡིན་པས་ན། སེམས་པ་སྐྱོ་སྣང་མ་བྱེད། ཅེས་དཔལ་ལྡན་གྱིས་ངང་རྒྱུན་རིང་བོའི་ཐོག་ནས་བསླབ་བྱ་བྱས། ཡུད་ཙམ་ནས་བདེ་སྐྱིད་ཀྱང་ཞི་ལྷོད་དུ་གྱུར་ཏེ་ངང་གིས་འདི་སྐད་དུ། དཔལ་ལྡན་རང་གིས་བཤད་པ་ཚང་མ་བདེན་པ་རེད། ཡེ་ཤེས་མཁའ་འགྲོ་དང་ངེད་གཉིས་ཆུང་དུས་ནས་འབྲེལ་འདྲིས་ཆེ་ཞིང་ཧ་ཅང་འཆམ་པོ་ཡོད་ལ། ཁོང་ནི་སེམས་རྒྱུད་དྲང་བ་དང་སེམས་པ་བཟང་བའི་མི་ཞིག་ཡིན། དཔལ་ལྡན་རང་ནི་བློ་སྟོབས་ལྡན་ལ་སྙིང་རྗེ་ཆེ་བའི་མི། བླ་མ་དཀོན་མཆོག་ཅིག་ཡིན་པ་མ་ཟད། ཨ་ཕ་བཀྲ་ཤིས་ངེད་གཉིས་ཀྱི་སྐྱིད་ན་སྐྱིད་རོགས་དང་སྡུག་ན་སྡུག་རོགས་ཁོ་ན་ཡིན། འོན་ཀྱང་ངས་རང་ལ་བཅངས་པའི་བརྩེ་དུང་ཟབ་མོ་འདིའི་གོ་བ་ཁྱོད་ཀྱིས་ལོན་གྱིན་མི་འདུག་མི་སུ་འདྲ་ཞིག་ཡིན་རུང་སྤྱི་ལ་ཕན་པའི་སྤྱི་སེམས་དང་བརྩེ་སེམས་ངེས་པར་དུ་དགོས་ཀྱང་། བུ་དང་བུ་མོའི་བར་གྱི་བརྩེ་དུང་ནི་ཐམས་ཅད་ལ་ཆ་སྙོམས་ཀྱི་བརྩེ་བ་འཛིན་དགོས་པ་ཞིག་རྩ་བ་ནས་མ་ཡིན་པར། བརྩེ་དུང་དེ་ནི་མི་གཞན་པ་དང་མཚོན་ན་སྒེར་སེམས་ཅན་དང་སེར་སྣ་ཅན་གྱི་བརྩེ་དུང་ཞིག་རང་རེད། གལ་ཏེ་སྒེར་སེམས་དང་སེར་སྣ་དེ་འདྲ་ཞིག་མེད་ན་མི་ཡུལ་ལ་ཟིང་ཆ་ཆེན་པོ་ལངས་ཀྱི་མ་རེད་དམ། དཔལ་ལྡན། ཁྱོད་རང་བློ་སེམས་ཤིག་ཐོངས་དང་། ཆུ་ནི་ཉ་མོའི་འཚོ་རྟེན་དང་བདེ་བ་ཡོངས་ཀྱི་འབྱུང་གནས་ཡིན་པས། ཉ་རྫིང་ཁ་བྲལ་ནས་ཆུ་ཐམས་ཅད་སྦར་རྫིང་དུ་འདྲེན་རྩིས་བྱེད་སྐབས་ཉ་མོས་ཁ་བཙུམ་ནས་སྡོད་ཐུབ་བམ། སེམས་པ་སྐྱོ་བ་ཞིག་ལ་སྙིང་རྗེ་མེད་པའི་ཉ་རྫིང་ཁ་བྲལ་བའི་རྗེས་སུ་སྐམ་ཐོག་ཏུ་ཐོན་ནས། ཆུ་གཉན་ལ་ཐུག་པའི་ཉ་མོའི་རྣམ་པར་དག་པའི་བརྩེ་སེམས་ལ་སྣང་མེད་ཀྱི་དྭངས་གཙང་ཆུ་བོས་ཀྱང་སྙིང་རྗེ་མེད་པར་སྦར་རྫིང་དུ་འཇུག་རྒྱུར་དགའ་སྣང་ཆེན་པོ་བྱེད་བཞིན་ཡོད་པ་རེད། ངང་ཚུལ་འདི་མཐོང་དུས་རང་དབང་མེད་པར་མིག་ཆུ་ཤོར་གྱིན་འདུག་ཅེས་སྐྱོ་སྣང་ཆེན་པོས་མགྲིན་པ་སྣོམ་བཞིན་དུ་བཤད། བུ་མོ་བདེ་སྐྱིད་ཀྱིས་རང་ཉིད་ལ་སྤྱིར་བཏང་མ་ཡིན་པའི་བརྩེ་དུང་གི་རིགས་གཞན་ཞིག་ཀྱང་ཡོད་པ་དང་། བརྩེ་དུང་དེ་ནི་ཧ་ཅང་ཟབ་མོ་ཞིག་ཡིན་པ་དཔལ་ལྡན་གྱིས་ཚོར་ནས། བསམ་བརྗོད་ལས་འདས་ཏེ་ཅི་བྱེད་འདི་བྱེད་མེད་པར་སྡོད་སྐབས། གློ་བུར་དུ་ཡེ་ཤེས་མཁའ་འགྲོ་ལྷང་ངེར་དྲན་ཏེ། བདེ་སྐྱིད། སྡོད་ཨང་། ཡེ་ཤེས་མཁའ་འགྲོ་ལགས་ད་དུང་ངུ་གི་ཡོད་ཀྱི་རེད་ཅེས་ཁ་ནས་ཤོར་བས། བདེ་སྐྱིད་ནི་དེ་བས་སེམས་པ་མི་དགའ་བར། ད་ལྟ་ངའི་ཀླད་པ་དེ་རང་རེད། མིག་ཆུ་གཅིག་པོ་ཡིན་ན་ཡང་། ཡེ་ཤེས་མཁའ་འགྲོ་ལགས་ཀྱི་མིག་ཆུ་རིན་ཐང་ཆེ་བ་ཡོད་པས། མིག་ཆུ་ཐིགས་པ་རེ་རེ་ལ་ཡང་དཔལ་ལྡན་རང་སེམས་ཕམ་ཆེན་པོ་ཡོང་གི་རེད། ངས་ཁྱོད་རང་གི་སེམས་པ་ལྡོག་ཐུབ་ས་མ་རེད། རང་འགྲོ་འདོད་འདུག་ན་ཕྱིན་པ་ལེགས། ཞེས་ཟུར་ཟའི་སྒོ་ནས་སྨྲས། བདེ་སྐྱིད་ཀྱི་ཁ་ནས་འདི་ལྟ་བུའི་སྐད་ཆ་ཐོས་པ་ཐེངས་དང་པོ་ཡིན་པར་བརྟེན། དཔལ་ལྡན་ནི་ཅི་བྱ་གཏོལ་བྲལ་གྱི་གནས་སུ་གྱར་ནས། བདེ་སྐྱིད། རང་ག་རེ་ཟེར་གྱིན་ཡོད་དམ། འདི་འདྲ་མ་རེད། ཅེས་བཀའ་ཤོད་མེད་པར་ལྡབ་ལྡིབ་ཀྱི་སྒོ་ནས་དེ་ལྟར་བཤད་དེ། འགྲེལ་བཤད་རྒྱག་སྟངས་མ་ཤེས་པར་སྡོད་པའི་སྐབས་སུ། སྟབས་ལེགས་པ་ཞིག་ལ་ཐོག་གི་སྒེའུ་ཁུང་ནས། གསལ་སྒྲོན་ལགས་ཀྱིས། དཔལ་ལྡན། མགྱོགས་པོ་ཤོག་སྐུ་ངོ་དམག་དཔོན་ཕེབས་སྐྱེལ་ཞུ་བར་རྒྱུགས་ཤིག་ཅེས་སྐད་བཏང་། དཔལ་ལྡན་ནི་ཆུ་ནང་དུ་ལྷུང་ནས་ཆུས་ཁྱེར་བཞིན་པའི་ཕྱེ་མ་ལེབ་ལ་གློ་བུར་དུ་ཤིང་སྡོང་དུམ་བུ་ཞིག་འཕྲད་པ་དང་འདྲ་བར་དགའ་སྣང་ཆེན་པོ་སྐྱེས་ཏེ། ལགས་ལགས་སོ་ཞེས་བརྡ་ལན་སློག་སྟེ་བདེ་སྐྱིད་ལ་ལྟ་ཙམ་ཞིག་བྱས་ནས་ཐོག་ཁར་སོང་ངོ་། སྐབས་དེར་སྐུ་ངོ་དམག་དཔོན་ནི་ཨ་ཅག་གསལ་སྒྲོན་ལགས་ཀྱིས་ཕྱག་འདྲེན་བྱས་ཏེ་གཟིམ་ཆུང་ནས་ཕྱིར་དོན་ཡོང་གི་ཡོད་ཅིང་། ངོ་གདོང་ལ་དམར་མདངས་ཕྲན་ཙམ་འཁོར་བ་དང་། བར་མ་ཆད་པར་དོན་མེད་གད་མོ་སིག་སིག་ཏུ་དགོད་པའི་གནས་ཚུལ་ལ་བལྟས་ན་ར་ཅུང་ཟད་བཟི་ཡོད་པ་སྨོས་མེད་རེད། ཨ་ཅག་གསལ་སྒྲོན་ལགས་ཀྱིས་དམག་དཔོན་གྱི་ལག་པ་དང་དཔལ་ལྡན་ལ་སྤྲད་དེ། ཚོང་དཔོན་དང་ལྷན་དུ་རྒྱལ་སྒོ་བར་སྐྱེལ་མ་བྱས་ཏེ་ཕྱིར་ལོག་དེ་ནས་དཔལ་ལྡན་དང་དམག་དཔོན་གྱི་གཡོག་པོ་ཞིག་གིས་གཡས་གཡོན་ནས་ལག་འདྲེན་གྱིས་བར་སྐོར་བརྒྱུད་དེ་འགྲོ་སྐབས། དམག་དཔོན་ནི་གོམ་སྟབས་ཕྲན་བུ་འཆོར་ཞིང་རང་གི་ཆུང་མར་ཁ་གཏད་དེ། ལྕམ་ཆུང་ལགས། དེ་རིང་ང་ཆང་གིས་ཏོག་ཙམ་བཟི་བ་ཡིན་པ་འདྲ། གོམ་པ་སྲིན་པོའི་སྒང་ལ་བརྒྱབ་པ་དང་གཅིག་པ་རེད། ཅེས་ཡང་ཡང་ཤོད་པའི་བར་མཚམས་སུ་དོན་མེད་གད་མོ་སིག་སིག་དགོད་བཞིན་དུ་སོང་སྟེ་གཟིམ་ཤག་གི་རྒྱལ་སྒོ་འཛུལ། དེ་ནས་དམག་དཔོན་གྱིས་དཔལ་ལྡན་ལ་ཚོང་དཔོན་དང་གསལ་སྒྲོན་ལགས་སུ་སྐྱིད་པོ་བྱུང་བས་ཐུགས་རྗེ་ཆེ་ཞུ་རྒྱུའི་ཁ་ལན་བསྐུར་ཏེ་ཕྱིར་ལོག་པའི་རྗེས་སུ། སྐད་གདངས་ཆུང་ངུས། ཡ་གི་རྒྱ་དང་མོན་གྱི་ས་མཚམས་ན། ཁང་ཆུང་དཀར་ལ་དུ་བའི་གཡའ་ཞིག་ཆད་དེ་ན། ཞེས་པའི་ཀ་ལ་དབང་པོའི་རྣམ་ཐར་དུམ་བུ་དེ་ལྷང་ལྷང་གཏོང་བཞིན་དུ་རིམ་བཞིན་ཁའི་ཀ་འཛེགས། སྐས་གདང་མཐའ་མཇུག་དེའི་ཐོག་ཏུ་རྐང་བ་བཞག་སྟེ་མགོ་ཡར་བཀྱགས་པས། ས་རུབ་གྲབས་ཡོད་སྟབས་ཁོར་ཡུག་གི་དངོས་པོ་རྣམས་ཇི་མ་ཇི་བཞིན་དུ་མི་མངོན་ཡང་། མིའི་གཟུགས་ནང་གི་གྲིབ་གཟུགས་མཐོ་ལ་ཆེ་བ་ཞིག་སྐས་མགོར་ལངས་ནས་ཡོད་པ་མཐོང་། དམག་དཔོན་ནི་རྣམ་ཐར་ཡང་གཏོང་མཚམས་ཆད་དེ་ཞིབ་ཏུ་བལྟས་པས། གྲིབ་གཟུགས་དེ་ནི་ཧ་ལམ་ཁང་པའི་སྟེང་ཐོག་ལ་ཐུག་གྲབས་ཡོད་པ་མ་ཟད། ད་དུང་རང་གི་ཕྱོགས་སུ་ཡོང་གིན་ཡོད་པ་མཐོང་བས། ད་གཟོད་རྐྱེན་སྣང་ཡོངས་རྫོགས་འཐོར་ནས་ཞེད་སྣང་ཆེན་པོ་སྐྱེས་ཏེ། གདོན་འདྲེ་འདུག་གདོན་འདྲེ་འདུག་ཅེས་སྐད་ལོག་ཅིག་བརྒྱབ་བཞིན་གོམ་པ་ཕྱིར་ཤིག་བརྒྱབ་སྟེ་གན་རྐྱལ་དུ་འགྱེལ། རྒྱབ་ནས་ཡོང་མཁན་ལྕམ་ཆུང་དང་ཁོ་བོ་གཉིས་ཀྱིས་བཀག་པ་མ་གཏོགས། ཁ་ཆག་སྣ་རལ་ཞིག་ཡོང་རྒྱུར་གོར་མ་ཆག་སྐབས་དེར་མ་བྱན་གྱིས་སྐས་མགོར་ཞུམ་མེར་ཁྱེར་ཏེ་བསུ་བར་ཡོང་ནས། དམག་དཔོན་གྱི་དངངས་འཚབ་ཅུང་ཟད་འཇགས་པའི་རྗེས་སུ། ད་གཟོད་གྲིབ་གཟུགས་ཆེན་པོ་དེ་ནི་གདོན་འདྲེ་མ་ཡིན་པར་དབང་རྒྱལ་ལགས་ཡིན་པ་དང་། ཁོས་ནི་དེ་རིང་ངེས་པར་དུ་སྐུ་ངོ་མཇལ་དགོས་ཡིན་ཅེས་ཡུན་རིང་ཕེབས་སྒུག་བྱས་ལུགས་བརྡ་སྦྱར་བའི་རྗེས་སུ། དམག་དཔོན་གཞི་ནས་བློ་བདེ་སེམས་སྐྱིད་བྱུང་། གཟིམ་ཆུང་ནང་དུ་སླེབས་པ་དང་། དམག་དཔོན་གྱིས་ཟླ་གམ་གོན་ནས་གདན་ཐོག་ཏུ་བསྡད་དེ་གློ་སེང་ཞིག་བརྒྱབ་པ་དང་སྦྲགས། བཙོན་པར་བཀོད་པ་གཏོང་བའི་སྐབས་ཀྱི་འགྱིང་ཉམས་དེ་བསྟན་ནས། སུ་རེད་དམ། ཡར་ཤོག་ཅེས་དང་། ཞེས་བརྡ་བཏང་མ་ཐག་ཏུ་ཐེར་མ་རྫ་མདོག་གི་ཕྱུ་པ་གྱོན་ཞིང་། ལྷམ་འཇུ་རྟ་ཡིག་རིང་གྱོན་པའི་སྐྱེ་བོ་སྟོབས་ཆེན་ཞིག་ཡར་ཡོང་སྟེ་རྒྱ་གར་ཞྭ་མོ་ཕུད་དེ་ཕྱག་འབུལ་བྱས། དམག་དཔོན་གྱིས་ཚོང་དཔོན་གྱི་བཟོ་ལྟ་དང་ལྡན་པའི་མི་དེ་ནི་ཧ་ཅང་མཐོང་མྱོང་བའི་སྣང་བ་ཞིག་ནས་ཞིབ་ཏུ་ལྟ་སྐབས། ས་དབང་ཆེན་མོའི་གསོལ་ཚིགས་ཀྱི་སྐབས་སུ་སྐུ་མགྲོན་གྱི་གྲས་སུ་བཀོད་པའི་སྐུ་ངོ་མདའ་དཔོན་གྱི་གྲོགས་པོ་དབང་རྒྱལ་ཞེས་པ་དེ་ཡིན་པ་ཤེས་ཏེ། དབང་རྒྱལ་ལགས། ཞག་བདུན་འཇགས་ཞེས་བཤད། དབང་རྒྱལ་གྱིས་ཁ་བཏགས་ཨ་ཤེ་གཅིག་དང་ཤོག་ཆག་ཆེན་པོ་ཞིག་ཅོག་ཙེའི་སྟེང་དུ་བཞག་སྟེ། དེ་རིང་སྐུ་ངོ་དམག་དཔོན་ལ་སྐྱབས་འཇུག་ཅིག་ཞུ་བར་ཕྱིན་པ་ཡིན། ཅེས་ཟེར་ཞིང་དམག་དཔོན་གྱིས་ཤོག་ཆག་དེ་ལ་ཟུར་གཅིག་བལྟས་པས། དེའི་ཐོག་ཏུ་སྐྱབས་རྟེན་དངུལ་སྲང་100་ཞེས་ཡི་གེ་ཆེ་ཏག་ཅིག་བྲིས་ཡོད་པ་མཐོང་འཕྲལ། བཞུགས་བདེ་འཇགས། བཞུགས་བདེ་འཇགས་ཞེས་ཟེར་བས། དབང་རྒྱལ་གྱིས་གདན་ཐོག་ཏུ་བསྡད་ནས་འདི་སྐད་གསོལ་ལོ། ངའི་ཚོང་རོགས་དབང་འདུས་ཟེར་མཁན་ཞིག་ཡོད། ཁོ་དང་ང་ཚོ་དུས་ཡུན་རིང་བོ་ནས་རྒྱ་གར་དང་བྱང་སོགས་ལ་རྒྱ་ཚོང་དང་བལ་ཚོང་རྒྱག་པར་མཉམ་དུ་འགྲོ་མྱོང་བ་དང་། གང་ཅིའི་ཐད་ལ་གཅིག་ཕན་གཅིག་རོགས་བྱེད་པའི་ཧ་ཅང་འབྲེལ་འདྲིས་ཆེ་བའི་གྲོགས་པོ་ཡིན། ཉེ་ལམ་དབང་འདུས་ཀྱི་ངོ་ཤེས་དབང་འདུལ་ཟེར་བ་ཞིག་ཡོད་པ་དེ་ལས་ཁུངས་ཀྱིས་བསྐོར་བས་འཛིན་བཟུང་བྱས་ཏེ། གནངས་རྩེ་ཤག་ཏུ་བཙོན་འཇུག་བྱས་ཡོད། ང་ལ་ཞུ་ངོ་བྱེད་རོགས་ཞེས་ཟེར་གྱིན་འདུག་དེ་ལྟར་སྐུ་ངོ་མཆོག་ལ་ཞུ་ཡིག་གང་ཡང་མ་བྱས་ཀྱང་། སྐུ་ངོ་དམག་དཔོན་གྱིས་བྱམས་སྙིང་རྗེ་ལ་གཟིགས་ནས་གང་མགྱོགས་བཙོན་གྲོལ་བཀའ་དྲིན་ཆེ་ཞུས་པ་དང་། ད་རེས་ཕྱིར་བསྟན་ཆེ་བ་དང་གང་ཡང་བྱུང་མ་སོང་བས། སྐུ་ངོ་དམག་དཔོན་ལ་ཐུགས་མཁོ་གང་དགོས་རྗེས་སུ་འབུལ་བ་ཞུས་ཆོག་པར་ཞུ། ཞེས་ལྕེ་ཡང་ནར་ཙམ་ནར་ཙམ་བྱེད་བཞིན་དུ་གུས་ཞབས་ཀྱི་སྒོ་ནས་ཞུ་བ་ཕུལ། སྐབས་དེར་དམག་དཔོན་གྱི་བསམ་པར། ཁྱོད་ནི་གནས་གོ་ས་གང་ཡང་མེད་ལ་མི་དྲག་ཙམ་ཞིག་ཀྱང་མིན་ན་ཡང་། ས་དབང་ཆེན་མོའི་གསོལ་ཚིགས་སྐབས་སུ་སྐུ་ངོ་མདའ་དཔོན་གྱི་གྲོགས་པོ་ཡིན་པའི་སྤོབས་པས་ཕེར་ཤ་ག་ཚོད་བྱས་པ་མིན་ནམ། དེ་རིང་ང་ལ་རེ་རྒྱུའི་ཉི་མ་ཞིག་ཤར་བ་རེད། ཁྱོད་ཀྱིས་དམག་དཔོན་ཞེས་པ་དེ་གང་འདྲ་ཞིག་ཡིན་པ་ཧ་གོ་བ་བཟོས་ཆོག་བསམ་ནས་ཅུང་ཟད་ར་བཟི་བའི་སྙིང་སྟོབས་ཀྱིས་བསྐུལ་ཏེ་འདི་ལྟར་སྨྲས་སོ། དབང་རྒྱལ། ལྷ་དང་བཅས་པའི་འགྲོ་བ་ཐམས་ཅད་ཀྱི་སྐྱབས་མགོན་མཚུངས་ཟླ་བྲལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་བླ་ན་མེད་པའི་ཐུགས་རྗེའི་བཀའ་དྲིན་གྱིས། བདག་ནི་རིམ་པ་ལྔ་བའི་དམག་དཔོན་གྱི་ལས་གནས་ཁུར་དུ་བཟོད་དེ། ད་བར་ལོ་12་ཀྱི་རིང་དུ་བློ་དང་ནུས་པ་ཆེ་ཤུགས་གང་ཐོན་གྱི་སྒོ་ནས་གཞུང་ས་དགའ་ལྡན་ཕོ་བྲང་ལ་ཞབས་འདེགས་ལྷག་བསམ་རྣམ་དག་ཁོ་ན་བསྒྲུབས་པ་ལས། རང་ཁའི་ཕུགས་སུ་ཞོན་ནས་བསྙེན་བཀུར་ལྟོས་བཅས་རྣམས་མགོ་འདོན་རྒྱབ་སྐྱོར་དང་། ཡིད་ལ་བརྣག་པ་གང་ཡིན་པར་ལྐོག་ཏུ་ཤུགས་ཀྱིས་རྨ་འབྱིན་པའམ་ཡང་ན་གནོད་འཚེ་བྱས་པ་སོགས་མེད་པར་དྲང་ཚིག་ཁོ་ན་བགྱིས་ཤིང་། ཡང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཀྱང་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཆེན་པོར་འཚེ་བར་བྱེད་པའི་ཚིག་ཙམ་ཞིག་དང་། དེའི་ཐུགས་རྗེའི་དྲི་མར་འཚོ་བའི་ཆབ་རོམ་གྱི་འབངས་རྣམས་བདེ་བར་འཁོད་པ་ལ་གནོད་བྱེད་ཁྲིམས་འགལ་གྱི་ངན་སྤྱོད་མཐའ་དག་ལ་ཁྲིམས་ཀྱི་རལ་གྲིས་ཚར་གཅོད་བྱེད་པར་ལགས། ཕྱིས་སུ་ཡང་བསྟན་འགྲོ་ལ་འཚེ་བྱེད་ཁྲིམས་འགལ་ནག་ཅན་ངན་རིང་བ་རྣམས་རྒྱ་ཡན་དུ་བཏང་ན། བདག་ནི་ཁྲིམས་ཀྱི་ཁ་ལོ་བ་ཞིག་ཡིན་པས། གོང་ས་སྐྱབས་མགོན་ཆེན་པོའི་བཀའ་སྲུང་མཐུ་རྩལ་རྣམས་ཀྱིས་བཀའ་ཆད་དྲག་པོར་གཅོད་པར་གདོན་མི་ཟ་ཞིང་། གཞུང་ས་ཆེན་པོའི་བཀའ་ཁྲིམས་ཉམས་དམས་སུ་གྱུར་ཏེ་བཟང་བོར་སྐྱེས་དང་ངན་པར་ཆད་པ་གཅོད་དགོས་པའི་ཞལ་གྱེས་ཙམ་ཡང་མི་བྱེད་པའི་མཚམས་སུ་རྐུན་མ་དང་ཇག་པ་ཁྲམ་པ་ལ་སོགས་པའི་སྐྱེ་བོ་ངན་པའི་ཚོགས་རྣམས་དུག་རྩྭ་བཞིན་དུ་འཕེལ་ཏེ་འབངས་ཀྱི་ལེགས་ཚོགས་ཐམས་ཅད་གཞོམ་པར་བྱེད། བརླག་པར་བྱེད། དེ་ལྟར་ན་ངེད་ཁྲིམས་ཀྱི་བྱེད་པོ་ཞིག་ཡིན་པས་ངན་སོང་དུ་མི་ལྷུང་བ་ག་ལ་སྲིད། ལྷག་དོན་དུ་བདུད་འདུལ་ནི་ད་ལན་ཐེངས་གཅིག་མ་ཡིན་པར་རྐུན་མ་ལང་ཤོར་གྱི་ནག་ཅན་ངན་རིང་ཞིག་ཡིན་པར་བརྟེན་བཙོན་གྲོལ་གཏོང་རྒྱུ་ལྟ་ཅི་སྨོས། གོ་ཐམ་བརྒྱབ་སྟེ་ཆུ་ལ་བཏང་ཀྱང་ཆད་པ་ཆུང་དྲགས་པའི་ཉེས་ཅན་ཞིག་ཡིན་ལ། དོ་བདག་བདུད་འདུལ་རང་ཉིད་ཙམ་དུ་མ་ཟད་ཁོ་བ་དང་ལས་ཐོག་ཡོད་མཁན་མང་བོ་ཞིག་ལ་ཡང་ཁྲིམས་ཀྱི་ཆད་པ་གཅོད་དགོས་པར་གོར་མ་ཆག་དེས་ན་དབང་རྒྱལ་ལགས་ཁྱེད་ཀྱིས་གྱོད་གཞི་འདི་ལ་ཐེ་གཏོགས་མ་གནང་ན་ལེགས་ཆ་ཆེ། ཞེས་ཅུང་ཟད་འཇིགས་སྐུལ་གྱི་རྣམ་པའི་སྒོ་ནས་བཤད་ཐོག་མིག་གཉིས་འབུར་ཚུགས་སུ་དབང་རྒྱལ་གྱི་གདོང་ལ་བལྟས། དང་ཐོག་གུས་གུས་ཞུམ་ཞུམ་གྱི་ཚུལ་དང་ལྡན་པའི་དབང་རྒྱལ་ནི། དམག་དཔོན་གྱི་གཏམ་གླེང་དེ་རྣམས་ཐོས་ཟིན་པའི་རྗེས་སུ་འཇིགས་སྣང་གི་རྣམ་པ་སྤུ་ཙམ་ཡང་མེད་པ་མ་ཟད། དེ་ལས་ལྡོག་སྟེ་མགོ་བོ་གཟེངས་སུ་བཏེགས་ཤིང་གདོང་བར་ཁྲོ་བའི་དམར་མདངས་རྒྱས་ཏེ་འདི་སྐད་དོ། སྐུ་ངོ་དམག་དཔོན་གྱིས་ད་ལྟ་གསུངས་པ་འདི་རྣམས་གལ་ཏེ་སྐུ་ངོ་ཁྱོད་ཉིད་དང་གནངས་རྩེ་ཤག་ལས་ཁུངས་ཆ་རྒྱུས་མེད་མཁན་གྲོང་གསེབ་པའི་ཨ་ཕ་ཞིག་གིས་ཐོས་ན་ཕལ་ཆེར་འཇིགས་སྣང་སྐྱེ་མདོག་ཁ་བོ་རེད། འོན་ཀྱང་ང་ནི་བོད་ཁྲི་སྐོར་13་བསྐོར་ཟིན་པའི་མི་ཞིག་ཡིན་ལ། སྐུ་དྲག་ལ་ཆ་མཚོན་ན་མཐོ་ས་དབང་ནས་དམའ་གྲོང་སྤྱིའི་བར་ཧ་ལམ་མང་ཆེ་བ་ཆ་རྒྱུས་ཡོད། ལྷག་དོན་དུ་སྐུ་ངོ་དམག་དཔོན་ཁྱོད་ཀྱིས་ཕྱག་ལས་གནང་ཕྱོགས་དང་གནངས་རྩེ་ཤག་གི་བཙོན་པ་མི་རེ་ངོ་རེས་ཅིའི་ཕྱིར་བཙོན་དུ་ཚུད་པ། ལ་ལས་ཆད་པ་ཆག་ཡང་ཡོང་བའི་རྒྱུ་མཚན། ཡང་འགའ་རེ་བཙོན་གྲོལ་ཇི་ལྟར་ཐོབ་མིན་ཞིབ་ཅིང་ཕྲ་བ་རྒྱུས་མངའ་ཡེད་མིན་ལ་བརྟེན། ད་ལན་བདུད་འདུལ་ཡང་བཙོན་གྲོལ་ཡོང་རྒྱུའི་ཡིད་ཆེས་བརྟན་པོ་བཅངས་ཏེ་སྐྱབས་འཇུག་ཞུ་བར་ཡོང་བ་ལ། སྐུ་ངོ་དམག་དཔོན་གྱིས་དོན་གྱི་འབྲས་བུ་དབེན་པས་བླངས་ཏེ་དེ་ལྟ་བུར་གནང་བའི་དགོས་པ་ཡེ་ནས་མ་མཆིས། གོ་ཐོས་ལ་སྐུ་ངོ་དམག་དཔོན་གྱིས་སྐྱིད་གྲོང་གཞིས་ཀ་དང་བདེ་སྐྱིད་གླིང་གཞིས་ཀ་གཉིས་དགེ་བཤེས་ཀྱི་ཁ་གནོན་དུ་གསོལ་སྩོལ་བྱས་པའི་སྙན་ཞུ་ཞིག་ཕུལ་གནང་བ་ཡིན་པ་འདྲ། སྐུ་ངོ་ཁྱོད་ཀྱིས་དགོས་དོན་མེད་པའི་བཀའ་མོལ་གཏོང་བ་ཤ་སྟག་མ་གསུངས་པར། ང་གཉིས་གཅིག་བློ་གཅིག་བསྟུན་གྱིས་གྲོས་མོལ་ཡག་པོ་གནང་ན། ངས་སྐུ་ངོ་ཁྱེད་ལ་གཞིས་ཀ་དེ་གཉིས་ཕྱག་ཏུ་སོན་པར་ཕན་ཐོགས་ཆེ་བའི་ཕྱག་རྟགས་ཤིག་འབུལ་རྒྱུ་ཡོད། ཅེས་ཚོང་བ་གཉིས་ཕན་ཚུན་ཚོང་སྒྲིག་པའི་སྐབས་དང་འདྲ་བར། དབང་རྒྱལ་གྱིས་དམག་དཔོན་འགྲམ་དུ་ཚུར་བཅར་ཙམ་བྱས་ནས་མིག་གཉིས་ཧྲིག་ཧྲིག་ཏུ་དམག་དཔོན་གྱི་གདོང་ལ་ལྟ་བཞིན་དུ་བཤད། དམག་དཔོན་གྱིས་དང་ཐོག་དབང་རྒྱལ་སྲིད་ཀྱིས་གནོན་དགོས་བསམ་སྟེ་གཏམ་ཆེན་བཏང་བ་ཡིན་མོད། འོན་ཀྱང་བསམ་བརྗོད་ལས་འདས་པའི་གཏམ་ལན་དེ་རྣམས་ཐོས་རྗེས་རང་ཉིད་ཀྱིས་གཞན་གྱི་རྒྱུ་དངོས་ཟོག་ཏུ་བསགས་པའི་གནས་ཚུལ་རྣམས་ དབང་རྒྱལ་གྱིས་ཤེས་པ་མིན་ནམ་སྙམ་སྟེ། ཞེད་སྣང་གི་ཐོག་མའི་གཟི་རྔམ་ཡོངས་རྫོགས་ཤོར་ཏེ། གདོང་ཡང་དམར་བོར་འགྱུར་བ་དང་། མཇུག་ཏུ་ཕ་གཞིས་ཀྱི་སྐོར་ཐོགས་སྐབས། ཡ་མཚན་དང་རེ་བ་གཉིས་དུས་གཅིག་ཏུ་སྐྱེས་ཏེ། འཛུམ་འཚེར་འཚེར་གྱི་སྒོ་ནས། དབང་རྒྱལ། ངས་སྙན་ཞུ་ཕུལ་བ་བྱེད་ཀྱིན་ཇི་ལྟར་མཁྱེན་བྱུང་ངམ་ཞེས་དྲིས་པ། དབང་རྒྱལ་གྱིས་གད་མོ་ཞིག་བགད་དེ། སྐུ་ངོ་དམག་དཔོན། དེའི་སྐོར་ལ་བཀའ་འདྲི་མང་བོ་གནང་དགོས་དོན་མེད། དེ་ལས་འདི་ལ་གཟིགས་དང་། ཏན་ཏན་ཐུགས་ཕན་སོས་རྒྱུ་རེད། ཟེར་བཞིན་དུ་ཨམ་ཕྲག་ནས་བྲིས་རྫས་དམར་བོ་སྒྲིག་སྒྲིག་ཞིག་བཏོན་ཏེ་དམག་དཔོན་ལ་སྤྲད། དམག་དཔོན་ནི་རང་ཉིད་ལ་ཕ་གཞིས་ཁ་སྣོན་ཡོང་རྒྱུར་ཕན་ཐོགས་ཡོད་པའི་དངོས་པོ་དེ་ཅི་ཞིག་ཡིན་ནམ་བསམ་སྟེ། མགྱོགས་མྱུར་ལྟ་བུའི་དངངས་སྐྲག་བྲེལ་བ་འཚུབ་འཚུབ་དང་ངང་བྲེལ་སྒྲིག་སྒྲིག་སྟེ་ཁ་གྲགས་པས། སི་ཤིན་གྱི་སྐུད་པ་དུམ་ཙམ་ཞིག་ལ་བརྒྱུས་པའི་གཡུ་ཞིག་ཡོད་པ་མཐོང་། གཡུ་དེ་ནི་དམར་མདངས་དང་ལྡན་པའི་བོད་གཡུ་དྲི་མར་ཤིན་ཏུ་མཚར་བ་ཞིག་ཡིན་འདུག་ལ། ཧ་ཅང་མཐོང་ཉུང་ཉུང་ཞིག་ཀྱང་ཡིན་པས། ཡང་ནས་ཡང་དུ་ཨ་ལོག་བརྒྱབ་སྟེ་བལྟས་པ་དང་བསམ་བློ་བཏང་ཡང་གང་དུ་མཐོང་མིན་ཡེ་ནས་མ་དྲན། ཡིད་ཀྱང་དེའི་མཚར་མདངས་ལ་ཡིད་དབང་རབ་ཏུ་འཕྲོག་སྟེ་སྡོད་སྐབས། གློ་བུར་དུ་སྐུ་ངོ་ས་དབང་ཆེན་མོའི་བཞིན་རས་ལྷང་ངེར་ཡིད་ལ་ཤར་ཏེ། ས་དབང་ཆེན་མོའི་གཏམ་བྲིས་ཏེ། དམག་དཔོན། ངའི་བུ་འཇིགས་མེད་གྲགས་པས་བླ་གཡུ་བྱེད་འོས་པའི་གཡུ་རྩེ་གྲ་ཞིག་ལག་ཏུ་སོན་པ་གནང་ཡང་། ཁྱོད་ཀྱི་སྙན་ཞུ་དེའི་སྐོར་ལ་ངས་ཤུགས་བརྒྱབ་ཆོག་ཅེས་པའི་སྐད་སྒྲ་ལྷང་ལྷང་རྣ་བར་སྒྲོག་པ་དེ་ཡིད་ལ་འཆར་བས། གཡུ་དེ་ནི་ཇི་ལྟར་བྱས་ཀྱང་ལག་པ་ནས་ལྷོད་འདོད་མ་བྱུང་ཞིང་། སྨིན་མ་ཡང་བསྡུས་ཏེ་ཡུད་ཙམ་ཞིག་ལ་བསམ་བློ་བཏང་རྗེས། འཛུམ་དམུལ་དམུལ་གྱིས། དབང་རྒྱལ། གདན་འདི་ནི་ཧ་ཅང་ངན་རེངས་ཀྱི་སྐུལ་མ་ཞིག་ཡིན་པར་སྨོས་མེད་རེད། འོན་ཀྱང་ཁྱེད་ཀྱིས་ལན་གཅིག་གསུངས་པ་ལ་མིན་ཞུས་ན་ག་ནས་ཡོང་། གདན་འདི་ནས་སྔར་འགྱོད་ཕྱི་འདོམས་བྱས་ཏེ་ཕྱིན་ཆད་སྐུལ་མ་མི་བསྐུར་བའི་ཁག་ཐེག་ཅིག་འཛུགས་སྲིད། ཁོ་བ་བཙོན་གྲོལ་དུ་གཏོང་རྒྱུའི་བསམ་གཞིག་བྱས་ཆོག་ཞེས་སྨྲས་ཏེ་ལག་པའི་ནང་གི་གཡུ་དེ་མིག་གི་མདུན་དུ་ཁུར་ཏེ། ཨ་ལོག་རྒྱག་གིན་དུ་ལྟ་བཞིན་བསྡད། དམག་དཔོན་གྱིས་གཏམ་དེ་རྣམས་ཐོས་པ་དང་། གཡུ་དེ་ཡིད་དབང་རབ་ཏུ་འཕྲོག་པའི་ཚུལ་རྣམས་དབང་རྒྱལ་གྱིས་མཐོང་བའི་རྗེས་སུ་དགའ་སྣང་ཆེན་པོ་བྱུང་སྟེ་གདན་ཐོག་ནས་ཡར་ལངས་ཏེ། ཞེས་གད་མོ་དགོད་བཞིན་པར། སྐུ་ངོ་དམག་དཔོན། དངོས་འབྲེལ་སྐུ་ཡོན་ཆེན་པོ་རེད། དངོས་པོ་ཐུགས་ཉམས་ཆོད་ལུགས་ཁོ་ནའི་ཐོག་ནས་ཀྱང་ང་ཧ་ལས་སོང་། ལོང་བར་མཐོང་རྒྱུ་མེད་པའི་མགུལ་གཡུ་འདི་ངའི་ཚོང་རོགས་དབང་འདུས་ཀྱིས་སྐུ་ངོ་ཁྱེད་ལ་ཐུགས་རྗེའི་ལེགས་འབུལ་དུ་འབུལ་རྒྱུར་བསྐུར་བྱུང་བས། རྩིས་བཞེས་གནང་རོགས་དང་། གཏམ་བརྒྱ་བཤད་ཀྱི་སྙིང་བོ་དོན་དང་ཞོ་བརྒྱ་དཀྲོགས་ཀྱི་སྙིང་བོ་མར་ཟེར་བ་ལྟར། ད་ལྟ་བཀའ་གནང་མ་བཅར་བ་མེད་པ་ཞིག་ཅི་ནས་ཀྱང་ཡོད་པ་ཞུ། ད་སྐུ་ངོ་དམག་དཔོན་བཞུགས་གདན་འཇགས་དགོས་ཟེར་བཞིན་ཕྱག་འབུལ་བྱས་ཏེ་འགྲོ་རྩིས་བྱས་ཀྱང་། དམག་དཔོན་གྱིས་དབང་རྒྱལ་ལ་མིག་ལྟ་ཙམ་ཡང་མ་བྱས་པར། ལགས་སོ་ལགས་སོ། ཐུགས་ཁྲལ་མ་གནང་། ད་འོ་ན་དབང་རྒྱལ་ལགས་ཕེབས་འོང་ཟེར་བ་ལས་དེ་ཙམ་གྱིས་དོ་སྣང་མ་བྱས་པར་མུ་མཐུད་ངོ་མཚར་ཅན་གྱི་གཡུ་དེ་གྲུ་ཙི་དམར་བོ་དེས་ཕྱི་ཙམ་ཕྱི་ཙམ་བྱེད་བཞིན་ཡར་ལངས། མཆོད་བཤམས་མདུན་དུ་ཡོང་ནས་མཆོད་མེའི་དཀར་ཡོལ་གྱི་མདངས་ལ་སྐབས་རེ་གཡུ་ཡི་བྱང་དུ་བཟུང་ནས་ལྟ་བ་དང་། ཡང་སྐབས་རེ་མིག་གི་མདུན་དུ་ཁུར་ནས་ལྟ་བ་སོགས་བྱེད་ཅིང་། གཡུ་ཡི་མཚར་མདངས་ལ་ཧ་ལས་ནས། ཨ་ཙི་ཙི་ཙི། འདི་འདྲའི་མཚར་བ་ལ། འདི་འདྲའི་མཚར་བ་ལ། ཞེས་གཅིག་ལབ་རྒྱག་བཞིན་པའི་སྐབས་སུ། ལྕམ་ཆུང་གིས་འཛུམ་སྟོན་བཞིན་བྲེལ་འཚུབ་ངང་གོམ་སྟབས་ཀྱང་སུག་སུག་བརྒྱབ་ནས་འགྲམ་དུ་ཡོང་སྟེ། དེ་རིང་སྐུ་ངོ་གི་ཞལ་མདངས་བལྟས་ན་ཕལ་ཆེར་ནོར་བུ་ཞིག་འབུལ་མཁན་བྱུང་བ་འདྲ། ང་ལ་སྟོན་པ་གནང་དང་། ཞེས་བཤད་པར། དམག་དཔོན་གྱིས། ལྕམ་ཆུང་ལགས་གཟིགས་དང་། དེ་རིང་ང་ལ་གདོན་འདྲེའི་དངོས་གྲུབ་གནང་བྱུང་། གཡུ་འདི་འདྲ་ཁྱེད་ཀྱིས་གཟིགས་མྱོང་ཡོད་ཀྱི་མ་རེད་ཅེས་སྨྲས། ལྕམ་ཆུང་གིས་གཡུ་དེ་ལག་པར་བླངས་ནས། དམག་དཔོན་དང་མཉམ་པར་ཨ་ལོག་རྒྱག་བཞིན། ཉེ་རྒྱང་འདྲ་མིན་ནས་ལྟ་ཞིབ་ལེགས་པར་བྱས་པའི་རྗེས་སུ། གཡུ་དེ་དངོས་འབྲེལ་ཧ་ཅང་མཚར་བོ་འདུག་དབང་རྒྱལ་ལགས་ཀྱིས་དབང་འདུས་བཙོན་གྲོལ་བྱས་པ་དེ་མགྱོགས་ཙམ་ཐག་གཅོད་གནང་ཨང་། ཞེས་འདུན་པ་ཟབ་མོའི་རྣམ་འགྱུར་གྱིས་བཤད་པས། དམག་དཔོན་ཡ་མཚན་སྐྱེས་ཏེ། ལྕམ་ཆུང་ལགས། ཁྱོད་ཀྱིས་དབང་རྒྱལ་ལགས་ངོ་མཁྱེན་གྱིན་ཡོད་དམ་ཞེས་དྲིས། ལྕམ་ཆུང་གིས་དབང་རྒྱལ་ལགས་ངོ་ཤེས་ཀྱི་མེད་ཀྱང་། ངས་མུ་ཏིག་ཁྲ་འབུམ་བདུན་གྱི་བྱུ་རུའི་བར་ལ། བོད་གཡུ་འདི་ལྟ་བུ་ཞིག་བསྒར་ན། ལྷ་ལྕམ་ཚོ་ཡང་ཡིད་སྨོན་དགོས་པ་ཞིག་ཡིན་ངེས་རེད། ཅེས་གཡུ་དེ་འཁྱུ་བཞིན་དུ་བཤད། གཡུ་དེའི་མཚར་སྡུག་ལ་ཧ་ལས་པའི་བསྔགས་བརྗོད་ཀྱི་གཏམ་འདྲེ་ཞིག་ཐོ་རེའི་ལྕམ་ཆུང་གི་གདོང་ལ་བལྟས་ཏེ་འཛུམ་འཚེར་འཚེར་ངང་སྒུག་བཞིན་ཡོད་པའི་དམག་དཔོན་གྱི་གཏམ་དེ་ཐོས་མ་ཐག་ཏུ། ལྕམ་ཆུང་གིས་གཡུ་དེ་བདག་ཏུ་འཛིན་པར་དོགས་ཏེ། གདོང་གི་འཛུམ་ནི་སྨུག་པ་ཡལ་བ་ལྟར་ཡལ་ཐོག་རི་མོར་བཀོད་པའི་མི་བཞིན་དུ་ཡུད་ཙམ་ཞིག་ལ་ཁ་ཅུང་གདངས་ནས་ཧོན་འཐོར་ཏེ་ལུས། གང་འཚམ་སོང་ནས་སླར་ཡང་འཛུམ་འཚེར་འཚེར་གྱིས་ཚུར་ཡོང་སྟེ། ལག་པ་གཡོན་མས་ལྷ་ཆུང་གི་དཔུང་བ་གཡས་ནས་འགྱིང་སྐོར་བཏང་སྟེ། ལྕམ་ཆུང་ལགས། ནམ་ཀུན་ང་ལ་དངོས་པོ་ལེགས་པ་གང་བྱུང་ཡང་། ཁྱེད་ལ་འབུལ་གྱིན་ཡོད། ད་རེས་གཡུ་འདི་སྐུ་ངོ་ས་དབང་ཆེན་མོར་མ་འབུལ་ཐབས་མེད་ཡིན། རྗེས་སུ་ངས་གཡུ་དེ་ལས་ཡག་པ་ཞིག་ཁྱེད་ལ་ཕུལ་ཆོག་ཅེས་ཧ་ལམ་གདོང་མ་བསྒྱུར་ཙམ་བྱས་ཏེ་སྦྲིད་ལད་བྱེད། འོན་ཀྱང་ལྷ་ལྕམ་གྱིས་དཔུང་བ་གཉིས་དཀྲུག་ཙམ་བྱས་པ་དང་སྦྲགས་ལྡེམ་འགྱུར་ཞིག་བྱས་ཏེ། ཧ་ཧ། ཀ་བ་ལ་འཇག་མའི་ལྷན་པ་བརྒྱབ་ནས་ཁྱོད་རང་ལ་བརྩེ་དུང་ཆེ་བའི་ལྕམ་ཆུང་གི་སེམས་པ་ཕམ་དུ་འཇུག་གནང་གི་ཡིན་ནམ། ལྕམ་ཆུང་སྐུ་ཞབས་ལ་ས་དབང་ཆེན་མོས་སེམས་ཁུར་གནང་གི་རེད། ཁྱོད་རང་སེམས་ཁུར་གནང་དགོས་མ་རེད། ཅེས་གླག་གཡུ་འདྲ་བ་དེ་མིག་ཟུར་དང་འདྲ་བའི་ལན་ཞིག་བརྒྱབ་པས། དམག་དཔོན་ནི་དེ་བས་བྲེལ་འཚུབ་ངང་ལག་པ་གཉིས་ཀྱིས་ལྕམ་ཆུང་གི་ལག་པ་ཡ་གཅིག་ནས་བཟུང་སྟེ། ལྕམ་ཆུང་ལགས། གཡུ་འདི་ལྷ་སྲས་ཀྱི་བླ་གཡུ་བྱ་རྒྱུ་ཡིན་པ་ལས་ལྷ་ལྕམ་ལ་འབུལ་རྒྱུ་མ་ཡིན། སྐུ་ངོ་ས་དབང་ཆེན་མོ་མཉེས་པོ་བྱུང་ན་ང་ཚོའི་དོན་ཆེན་འགྲུབ་རྒྱུ་རེད། སྐྱིད་གྲོང་གཞིས་ཀ་དང་བདེ་སྐྱིད་གླིང་གཞིས་ཀ་གཉིས་ང་ཚོར་བྱུང་ན་ལོ་རེར་འབྲུ་ཁལ་1000་ལྷག་ཙམ་དང་མར་ཁལ་500་ལྷག་ཙམ་འབབ་རྒྱུ་རེད། ལོ་གཅིག་གི་ཡོང་འབབ་ཁོ་ནས་ཀྱང་ཁྱེད་རང་ལ་རྒྱན་ཆ་མང་བོ་ཉོ་ཐུབ་པར་བརྟེན། ད་རེས་ལྕམ་ཆུང་ལགས་ངའི་ཁ་ལ་སོན་འོང་། ཞེས་འཛུམ་དམུལ་དམུལ་གྱིས་བཤད། སྐབས་དེར་ལྕམ་ཆུང་གིས་བསམ་བློ་ཞིག་བཏང་སྟེ། འོ་ན་སང་ཕོད་གཞིས་ཀའི་ཡོང་འབབ་ནས་ང་ལ་གསེར་གྱི་གོས་ཆེ་བ་ཞིག་བཟོས་གནང་ཨང་། ཞེས་གད་མོ་ཞིག་བགད་དེ་སྨྲས་པས། དམག་དཔོན་དགའ་སྣང་ཆེན་པོས་ཡིན་དང་ཡིན། ཡིན་དང་ཡིན། སང་ཕོད་ངས་ལྕམ་ཆུང་ལགས་ཀྱི་རྒྱན་ཆ་ལྷ་ལྕམ་སྐུ་ཞབས་ལས་རྫིག་པོ་བཟོ་གཏན་ཡིན། ཞེས་གད་མོ་དགོད་བཞིན་དུ་གཡུ་དེ་ལྕམ་ཆུང་གི་ལག་པ་ནས་མགྱོགས་མྱུར་བླངས་ཏེ་ཨམ་ཕྲག་ཏུ་བླུགས་སོ།